ཟླ་11ཚེས་9ནས་11བཅས་ཉིན་གྲངས་གསུམ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་Young Tibetan Research Scholars Conference ཞེས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10པ་སྐོང་ཚོགས་གནང་ཡོད་པ་དང་། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དེ་བཞིན་ལོ་ལྟར་གོ་སྒྲིག་གནང་དགོས་དོན་ནི། རྒྱ་ནག་གཞུང་གིས་བོད་ནང་དབང་བསྒྱུར་བྱས་པ་ནས་བཟུང་བོད་ནང་གནས་བཞུགས་བོད་མི་རྣམས་ནས་བོད་ཀྱི་སྐད་དང་རིག་གཞུང་ཐད་སློབ་སྦྱོང་དང་ཁྱབ་སྤེལ་བྱ་རྒྱུའི་རང་དབང་རྩ་ནས་མེད་པས། བཙན་བྱོལ་གནས་སྡོད་བོད་མི་རྣམས་ནས་བོད་ཀྱི་གནད་དོན་ཐད་ལ་ཉམས་ཞིབ་གང་ལེགས་ཀྱིས་རྒྱལ་སྤྱིའི་ཁྲོད་བོད་ཀྱི་གནད་དོན་ཐད་གོ་རྟོགས་སྤེལ་རྒྱུ་དང་། བོད་རིག་པ་བའི་མཁས་པ་ཇེ་མང་དུ་འགྲོ་རྒྱུའི་ཆེད་ཡིན་ཞེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་རེས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གོ་སྒྲིག་བྱས་བཞིན་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་ད་ལྟའི་བར་དུ་10པ་ཆགས་བསྡད་ཡོད་རེད། ཨ་ནི་ཐེངས་དང་པོ་འགོ་བཙུགས་པའི་སྐབས་དེ་ལ་མང་ཆེ་བ་དེ་ང་ཚོའི་ན་གཞོན་རང་ཐོག་མར་ཉམས་ཞིབ་ལམ་འགྲོ་བཞིན་པ་རྐྱང་རྐྱང་རེད། ད་ལོའི་གི་ཚོགས་འདུ་འདི་ནང་ལ་ཧ་ལམ་བརྒྱ་ཆ་60ནས་70དེ་ཨ་ནི་འབུམ་རམས་པ་བྱས་ཟིན་པ་དང་བྱེད་བཞིན་པ་འདྲ་བོ་ཆགས་བསྡད་ཀྱི་ཡོད། དེ་གཅིག་ཡང་ང་ཚོའི་གི་གནས་ཚད་དེ་མཐོ་རུ་མཐོ་རུ་འགྲོ་གི་ཡོད་པ་དེ་དཔེ་དམིགས་བསལ་གསལ་བོ་ཆགས་བསྡད་ཀྱི་འདུག། གཞན་ཡང་འདི་ག་གསར་འགོད་པས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དེའི་ཐོག་གཏམ་བཤད་གནང་མཁན་གྱི་ཉམས་ཞིབ་པ་ཁག་ཅིག་ལ་བཀའ་འདྲི་ཞུས་པར། ཐེངས་འདིའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུའི་ཁྲོད་ཀྱི་གཏམ་བཤད་པ་ལོ་ན་ཆུང་ཤོས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་གསོའི་ལས་བྱེད་རྟའུ་བསྟན་འཛིན་རྣམ་རྒྱལ་ལགས་ནས། ཁོང་ནི་ན་གཞོན་ཉམས་ཞིབ་པའི་ཚོགས་འདུའི་ཐོག་མཉམ་ཞུགས་གནང་བ་ཐེངས་དང་པོ་ཡིན་ཞིང་། ཁོང་ནས་1931ལོར་རྒྱལ་བ་སྐུ་ཕྲེང་13པས་བདག་ཉིད་ཆེན་པོ་གྷན་དྷི་མཆོག་ལ་ཕུལ་བའི་ཕྱག་འཕྲིན་ཁག་བརྒྱུད་བོད་ཀྱི་གནས་ཚུལ་རྣམས་གསལ་སྟོན་བྱ་རྒྱུ་དང་། ཕྱག་འཕྲིན་དེའི་བརྒྱུད་རིམ་སོགས་ཀྱི་སྐོར་གླེང་རྒྱུ་ཡིན་པ་གསུངས་བྱུང་། ཨ་ནི་ད་དེའི་ཚོགས་འདུ་ལ་སླེབས་པ་ཡིན་ན་ཨ་ནི་ཉམས་མྱོང་མང་པོ་ཞིག་བསགས་ཀྱི་འདུག། སློབ་སྦྱོང་མང་པོ་ཞིག་རག་གི་འདུག། ཨ་ནི་ཞིབ་འཇུག་པ་རྒན་པ་དེ་ཚོ་ནས་ཨ་ནི་སྦྱང་ཡ་མང་པོ་ཞིག་འདུག། དམིགས་བསལ་གྱི་ཨ་ནི་མཐོ་སློབ་ལ་འགྲིམ་བཞིན་པའི་སློབ་ཕྲུག་དང་། དམིགས་བསལ་གྱི་རྒྱ་གར་མཐོ་སློབ་ལ་འགྲིམ་བཞིན་པའི་སློབ་ཕྲུག་དེ་ཚོ་གང་མང་མང་གིས་ཨ་ནི་དེ་ཕེབས་ཐུབ་ཡ་གི་དེ་ཡིན་གཅིག་མིན་གཅིག་དགོས་འདུག་བསམ་གྱི་འདུག། ཡང་ན་གཞོན་ཉམས་ཞིབ་པའི་ཐོག་ཐེངས་ལྔ་མཉམ་ཞུགས་གནང་མྱོང་མཁན་ཝཱ་ཎ་བོད་ཀྱི་མཐོ་སློབ་ཀྱི་འབུམ་རམས་པའི་སློབ་མ་ལྷ་མོ་སྐྱབས་ལགས་ནས། ཁོང་ནས་1950ནས་1956བར་ཀ་ལིམ་པོང་དུ་བོད་མི་དག་ལ་མི་རྒྱུད་རིག་པའི་བརྟག་དཔྱད་བྱེད་པའི་བརྗོད་གཞིའི་ཐོག་གླེང་རྒྱུ་ཡིན་པ་གསུང་གི་འདུག། ནམ་རྒྱུན་ང་ཚོ་མི་སྐྱ་དེ་ཚོ་ཡིན་པ་ཡིན་ན། ཅིག་སོ་སོ་གི་ཞིབ་འཇུག་བྱེད་ཡ་རེད། སོ་སོ་གི་སྦྱང་ཡ་དེ་ཅིག་སྐད་ཆ་བཤད་ཡ་དང་དེ་འདྲ་གི་སྡིངས་ཆ་ཞེ་དྲག་ཡོད་མ་རེད། མང་པོ་ཡོད་མ་རེད། ད་སྲིད་བྱུས་ཉམས་ཞིབ་ཁང་དེ་ཨ་ནི་ནམ་རྒྱུན་ང་ཚོ་དེ་ཅིག་སྡིངས་ཆ་དེ་ད་ཅིག་གཙོ་བོ་ཅིག་ཆགས་བསྡད་རེད། བྱས་ཙང་ང་ཡིན་པ་ཡིན་ན་དེ་ལ་གང་ཐུབ་ཐུབ་མཉམ་ཞུགས་བྱེད་དགོས། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ཁྲིམས་ཀྱི་དགེ་རྒན་ལྷ་རོང་ལགས་ནས། ཐེངས་འདིའི་ཁོང་ནས་དམངས་གཙོ་བཅོས་བསྒྱུར་གྱི་ཤུགས་རྐྱེན་ལ་དཔྱོད་པའི་བརྒྱུད་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ལ་ཞིབ་འཇུག་བྱེད་པའི་བརྗོད་གཞིའི་ཐོག་གླེང་རྒྱུ་ཡིན་པ་གསུངས་བྱུང་། བོད་མིའི་མང་གཙོའི་ནང་ལོགས་ལ་ད་ལེགས་བཅོས་དང་འབྲེལ་བའི་ཐོག་ནས་བོད་མི་མང་པོ་ནང་ལ་བསམ་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ག་དུས་ཡིན་པ་ནས་ང་ཚོས་ད་བསམ་ཚུལ་འདྲ་མི་འདྲ་ག་ཚོད་ཡོད་པ་ཡིན་པ་ཡིན་ནའི་ཨ་ནི་ཅིག་སྤུངས་བྱས་ཨ་ནི་བགྲོ་གླེང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག། སྤྱིར་བཏང་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཡང་ཅིག་ང་རང་ཚོ་ཁོར་ཡུག་འདི་ཚོ་ད་མཚམས་མཚམས་སྟབས་མ་བདེ་བ་དེ་འདྲ་ཡོང་གི་རེད་དེ། ཡིན་པ་ཡིན་ནའི་ད་ག་ཚོད་ཐུབ་ཐུབ་ཀྱི་བགྲོ་གླེང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག། དེ་སོང་ཙང་ཨ་ནི་འདི་གི་ཉམས་ཞིབ་དུ་སྙན་ཐོ་དང་འབྲེལ་བའི་ཐོག་ནས་དེ་རིང་དུ་ཞིག་གཏམ་བཤད་ཞིག་ཞུས་པ་ཡིན། ཚོགས་འདུའི་དཔྱད་བརྗོད་པ་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་བོད་ཀྱི་སྐད་ཡིག་སློབ་དཔོན་གཞོན་པ་ལྷག་པ་ཚེ་རིང་ལགས་ནས། ད་ལྟའི་ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་གྱི་བོད་པའི་ན་གཞོན་རྣམས་ཀྱིས་བརྗོད་གཞི་འདེམས་ཕྱོགས་དང་དཔྱད་རྩོམ་འབྲི་སྟངས་སོགས་ཀྱི་གང་ཅིའི་ཐད་ཧ་ཅང་ཡག་པོ་གནང་གི་འདུག་པ་ནི། བཙན་བྱོལ་སྤྱི་ཚོགས་ཀྱི་བོད་རིགས་ཉམས་ཞིབ་པའི་གནས་ཚད་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་མངོན་གསལ་ཐུབ་པ་ཡིན་ཞེས་གསུངས་བྱུང་། ད་ཡོང་དང་ཡོང་བཞིན་པ་ཚོ་ལ་ཡང་ང་ཚོས་ཀྱི་ཕྱི་ལོགས་ནས་ལེགས་ཆ་ངེས་པར་དུ་ལེན་དགོས་སྐོར་དེ་ཡིན་ནའི་ཡོངས་རྫོགས་དེ་ཕྱི་ལོགས་ནས་ལེན་བྱས་ཡང་ང་རང་ཚོའི་རིག་གཞུང་དང་གནས་སྟངས་དང་ག་རེ་ཡིན་པ་ཡིན་ནའི་དེ་གས་ལ་སྦྱར་བ་ཡིན་ན་ཡང་སྐབས་རེ་སྐབས་རེ་ཅིག་དཔེར་ན་ང་རང་ཚོ་ཚད་འཇལ་ཡ་ཟེར་ན་རིགས་གཅིག་ཕར་འདུག་སེ་རིང་ཐུང་འཇལ་ཡ། རིགས་གཅིག་བཀྱག་ཡ་ཡོད། རིགས་གཅིག་ཤར་ཡ་ཡོད། ང་ཚོས་འདེགས་པ་དང་འཇལ་བ་དེ་ནང་བཞིན་བྱས་ནས་དེ་འདྲ་ཡིན་དུས་ཨ་ད་གྷན་དྷི་ཇི་གིས་ཅིག་གསུངས་བཞག་རེད་བ། སྒོ་དང་སྒེའུ་ཁུང་དེ་གས་ཕྱེ་བཞག་ཤོག། སྒེའུ་ཁུང་དེ་ཚོ་ཕྱེ་ནས་ལྷགས་པ་སོས་པ་ཚུར་འཛུལ་ལ་བཅུག་ཡིན་པ་ཡིན་ནའི་སོ་སོ་ལྷགས་པས་ཕར་མ་འཁྱེར་རེ་ཞིག་དགོས་རེད་ཟེར་བྱུང་བ། རྩ་བའི་ཟླ་བ་འདིའི་ཚེས་9ཉིན་ཏེ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10པའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་འགན་འཛིན་གཞོན་པ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་། དེ་བཞིན་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་ཁག་ཅིག་དང་ཉམས་ཞིབ་པ་རྣམས་བཅས་ཚོགས་བཅར་བ་30ནས་མཉམ་ཞུགས་ཀྱིས་རང་ཉིད་ཀྱི་བརྗོད་གཞིའི་ཐོག་གཏམ་བཤད་བགྲོ་གླེང་སོགས་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།